ཨོ་ཡ། ད་དེ་རིང་ག་སོགས་རེད། ཁ་སང་ང་ཚོ་གྲུབ་ཐོབ་84གི་ཨ་ནི་ལོ་རྒྱུས་འདི་བཤད་བྱས་ཨ་ནི་ཕྱེད་ཀ་ཙམ་སླེབས་དུས་ཨ་ནི་ང་ཚོ་ཐོལ་རྒྱག་དགོས་རྒྱག་ཨ་ནི་འཛིན་གྲྭ་མཚམས་འཇོག་བྱས་པ་བྱུང་སོང་། དེ་བ་ཅག་ཁོང་ཚོ་ཕྱག་ལས་ཤིག་ཐོན་བྱས། དེ་འདྲ་ཡིན་ཙང་ད་དེའི་ལྷག་མ་དེ་མ་དེ་རིང་ངས་ཆ་ཚང་ཅིག་ཞུ་དགོས་དྲན་བསྡད་ཡོད། དེ་འདྲ་ཡིན་ཙང་ད་སྔོན་ལ་ཡང་བསྐྱར་ཅིག་མགོ་ནས་མར་ཅིག་ཞུས་པ་ཡིན་ན་རེད་བ། ད་གྲུབ་ཐོབ་84ད་འོ་རེད། ད་གྲུབ་ཐོབ་84དེ་དངོས་གནས་བྱས་ན་ཞུ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ངས་ད་ལྟ་འདི་ག་འདྲས་ལམ་རིམ་ནང་ལ་ཨ་ནི་གྲུབ་ཐོབ་84འདི་ག་འདྲས་སླེབས་པ་ཡིན་ན་བསམ་བསམ་འདི་འདྲས་ཀྱི་ཡང་དགོངས་ཚུལ་ཡོང་གི་རེད་བ། དེ་ཡོང་དགོས་རྒྱུ་མཚན་ག་རེ་ཟེར་ན་འདི་རེད་ད། ང་ཚོ་བདག་གཞན་མཉམ་བརྗེའི་སྐོར་ཞུས་པ་རེད། ནི་ད་ག་ནང་བཞིན་གཏོང་ལེན་དང་བདག་གཞན་མཉམ་བརྗེ་དང་འོ་དེ་འདྲའི་སྐོར་ཞུས་ཡོང་དུས་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ། ཨ་ནི་ད་སླེབས་ཡོང་གི་རེད་བ། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཨ་ནི་ད་སྤྱོད་འཇུག་སྐོར་སླེབས་ཡོང་གི་རེད། བློ་སྦྱོང་སྐོར་སླེབས་ཡོང་གི་རེད། བསླབ་བཏུས་དང་འོ་དེ་ཚོའི་སྐོར་སླེབས་ཡོང་གི་རེད། དེ་ཡོང་དུས་ཨ་ནི་ད་དེ་རྩོམ་པ་པོ་དེ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་དེ་ཨ་ནི་ག་འདྲ་ག་འདྲ་ཡིན་མེད་ཅིག་ང་ལོ་རྒྱུས་མ་ངོ་སྤྲོད་མདོར་བསྡུས་ཞུ་དུས་ད་ཁོང་ཨ་ནི་ཁ་སོ་ད་གྲུབ་ཐོབ་ཡིན་པ་དེ་ལ། འོ་གྲུབ་ཐོབ་84གི་ནང་གི་ཨ་ནི་ཨང་ཀི་དགུ་པ་དེ། འོ་དེ་ཡིན་པ་དེ་མ་འོ་དེ་སུ་ངོ་སྤྲོད་ཞུས་པ་ཡིན་ཙང་། ཨ་ནི་དེ་དང་ཆབས་ཅིག་ལ་དེ་ནི་ད་གྲུབ་ཐོབ་84དེ་ག་རེ་ག་རེ་ཡིན་མེད་དེ་མ་ཅིག་ངོ་སྤྲོད་ཅིག་ཞུས་བཞག་ན་ཨ་ནི་ཡག་པོ་འདུག་བསམ་བྱས་ནས་འདུག་ཞུས་པ་ཡིན། འོ་འདུག་བྱས། ད་ནམ་རྒྱུན་ཁ་སང་ཞུས་པ་ནང་བཞིན་རེད། ང་རང་ཚོ་ནམ་རྒྱུན་ཡང་ཅིག་ཨིན་ཇི་སྐད་ཆ་ནས་མ་སོང་ན་misunderstanding་ཟེར་གྱི་འདུག་བ། ད་ཅིག་མ་ཤེས་པ་བཟོ་འདྲ་ཞིག་ཅིག་རྨོངས་པའི་སྟོབས་ཀྱིས་ནི་གྲུབ་ཐོབ་ཟེར་དུས་ནི་བས་ཅིག་ད་རབ་བྱུང་ཚད་ལྡན་དང་བས་དངོས་གནས་དྲང་གནས་ཀྱི་ཅིག་བས་སྐྱེས་བུ་དམ་པ་དེ་ཚོ་ནི་གྲུབ་ཐོབ་ཕལ་ཆེར་ཡོང་ཐུབ་ཀྱི་མ་རེད་བསམ་བསམ་རབ་ཅིག་གྲུབ་ཐོབ་ཟེར་དུས་ཡིན་གཅིག་མིན་གཅིག་བས་དབུ་ལ་ཡ་ནི་རལ་པའི་ཐོར་ཅོག་ཡོད་པ་དང་ནི་ལུས་སྤྱི་བོར་ཕྱུང་བ། འོ་དེ་འདྲས་ཀྱི་བས་ད་ཅིག་དེ་འདྲས་ཀྱི་ཡ་མཚན་པོ་རབ་ཅིག་འོ་དེ་འདྲས་རབ་ཅིག་དགོས་ཀྱི་ཡོད་པའི་སྣང་བ་རབ་ཅིག་དེ་འདྲས་ཅིག་ང་རང་ཚོ་ནམ་རྒྱུན་ཡོད་རེད། དེ་གོམས་གཤིས་ཅིག་འཇགས་བསྡད་ཡོད་རེད། འོ་དེ་ཚོ་ཨ་ནི་ངའི་བསམ་པ་ལ་ཡ་དེ་ཚོ་ཕར་གསལ་བཤད་ཅིག་མ་བྱས་ན་ནི་དངོས་གནས་ཀྱི་ཅིག་གྲུབ་ཐོབ་དངོས་གནས་ཀྱི་གྲུབ་ཐོབ་དེ་ཚོ་ལ་ཡང་བས་གྲུབ་ཐོབ་མ་ཡིན་པ་སོགས་ཅིག་འདི་གི་ཨ་ནི་ལོག་རྟོག་སྐྱེས་པ་ཡིན་ན་ཨ་ནི་སྡིག་པ་ཆེན་པོ་ཞེ་དྲག་རེད། དངོས་གནས་ཧང་སང་སྡིག་པ་རེད། དེ་ཡིན་ཙང་ངས་དེ་གསལ་བཤད་ཞུས་པ་ཡིན་ན་ཨ་ནི་གཞུག་མ་གྲུབ་ཐོབ་ཟེར་དེ་འོ་ད་དངོས་གནས་བས་ཁྱིམ་པ་གཅིག་པོ་མ་ཡིན་པ། དེ་འདྲ་བའི་རབ་བྱུང་ཚད་ལྡན་གྱི་བས་ད་བས་ཚུལ་ཁྲིམས་གཙང་མ། འོ་དེ་འདྲའི་གི་མདོ་སྔགས་གཉིས་ཀ་ལ་མཁས་པའི་ཨ་ནི་སྐྱེས་བུ་དམ་པ་དེ་ཚོ་ཡང་དེ་ནི་བས་ད་གྲུབ་ཐོབ་རེད་ཤག་བསམ་བསམ། ད་གྲུབ་ཐོབ་སོང་དངོས་གནས་གྲུབ་ཐོབ་དེ་ཚོ་འདི་རེད་ཤག་བསམ་བསམ་གི་འོ་དེ་འདྲའི་གི་བས་ངེས་པ་རྙེད་ཡག་ཆེད་དུ་ཨ་ནི་ངས་ད་རིང་འདི་མ་གསལ་བཤད་ཞུ་ཡག་འདུག་ཟེར་ཡིན། འོ་བྱས་ཙང་ད་ང་ཚོ་གྲུབ་ཐོབ་ངས་ཁ་སང་ངས་རྣམ་པ་ཚོ་བཀའ་འདྲི་ཞུས་སོང་། གྲུབ་ཐོབ་དང་པོ་དེ་སུ་ཡིན་ས་རེད་ཞུ་དུས་ནི་འགའ་ཤས་ཀྱིས་ནི་ནཱ་རོ་པ་ཟེར་ཡག་དང་ཏེ་ལོ་པ་ཟེར་ཡག་དང་འོ་དེ་འདྲས་ཀྱི་བཀའ་མོལ་གནང་སོང་ང་། འོ་དེ་བྱེད་དུས་ད་དེ་རེད་མི་འདུག་བ། འོ་གྲུབ་ཐོབ་84དེ་ད་ལྟ་ངས་ཞུ་ཡག་དེ་ཨ་ནི་རྒྱ་གར་གྱི་སློབ་དཔོན་ཨ་ནི་ཁ་ས་རྡོ་རྗེ་གདན་པ་ཞུ་ཡག་ཞིག་འདུག་བ། འོ་ཁོང་གིས་ཨ་ནི་གྲུབ་ཐོབ་84གི་ཨ་ནི་གསོལ་འདེབས་མཛད་འདུག་བ། གྲུབ་ཐོབ་རེ་རེ་ལ་ཨ་ནི་རྒྱ་གར་གྱི་གྲུབ་ཐོབ་ཆེན་པོ་རེ་རེ་ལ་དེ་ནི་བསྟོད་པ་རེ་རེ་ཕུལ་བྱས་ཨ་ནི་གསོལ་འདེབས་མཛད་ཡོད་རེད། འོ་དེ་གཞི་བཞག་བྱས་ནི་ཡིན། དེ་ཡིན་ཙང་ད་དེའི་ནང་ལ་ཡ་གྲུབ་ཐོབ་དེ་གྲུབ་ཐོབ་84གི་ནི་དང་པོ་དེ་ཐོག་མ་དེ་སུ་རེད་ཟེར་ན་ནི་མགོན་པོ་ཀླུ་སྒྲུབ་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ། འོ་ད་ཁོང་ནི་དངོས་གནས་དྲང་གནས་ད་དཔེ་གང་གིས་མཁྱེན་གསལ་རེད་བ། ཨ་ནི་སངས་རྒྱས་རང་གིས་ལུང་བསྟན་པའི་ནི་དཔེ་སྐྱེས་ཆེན་དམ་པ་དེ་ག་ནང་བཞིན་དཔེ་རབ་བྱུང་ཧ་ཅང་གི་དཔེ་ད་རབ་ཏུ་བྱུང་བ་ཚུལ་ཁྲིམས་གཙང་མ། ཨ་ནི་མདོ་དང་སྔགས་རིག་གནས་ད་གང་ཅི་རིག་པའི་གནས་ལྔ་ལ་མཁས་པ་རེད། སྨན་ལ་མཁས་པ་ཆེན་པོ་ཞེ་པོ་ཅིག་རེད། ད་ཁོང་གིས་སྨན་གྱི་བསྟན་བཅོས་མཛད་ཡོད་རེད། འོ་དེ་འདྲས་བྱས་ཨ་ནི་ད་མདོ་དང་སྔགས་དེ་ཚོ་བཤད་དགོས་ཡ་ཁྱོན་ཡོད་མ་བསྟན་བཅོས་མང་པོ་མཛད་ཡོད་རེད། འོ་ཨ་ནི་ཁོང་གི་གྲུབ་རྟགས་བསྟན་པའི་ལོ་རྒྱུས་ཡོད་ད་མང་པོ་ཡོད་རེད། ད་དེ་ཚོ་རྣམ་ཐར་ནང་ལ་གཟིགས་ན་མཁྱེན་གྱི་རེད། འོ་འདུག་སེ་རེད། ཕལ་ཆེར་མི་འཇིགས་པ་སྦྱིན་པ་དཔལ་གྱིས། སྦྱིན་པ་དཔལ་ཞུ་མཁན་ཞིག་འདུག་བ། རྒྱ་གར་གྱི་མཁས་པ། འོ་ཁོང་གིས་མཛད་པའི་ཡང་གྲུབ་ཐོབ་84གི་ལོ་རྒྱུས་ཟེར་ན་འདྲ་རྣམ་ཐར་འདུག་སེ་ལོགས་སུ་ཡོད་རེད། འོ་དེ་གའི་ལ་གཟིགས་ཀྱི་ཡིན་ན་ཨ་ནི་མཁྱེན་གྱི་རེད། རྣམ་ཐར་ཞིབ་ཞིབ་ཕྲ་བ་དེ་འདུག་སེ་རེད། ད་དེ་དེ་འདྲ་ཡིན་ཙང་ད་གྲུབ་ཐོབ་84གི་ནང་ནས་ཨང་དང་པོ་དེ་ད་མགོན་པོ་ཀླུ་སྒྲུབ་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་བྱས། དེ་ནས་ཨང་ཀི་གཉིས་པ་དེ་ཨཱརྱ་དེ་བ། ཁོང་གིས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་སྲས་ཀྱི་ཐུ་བོ་ཨཱརྱ་དེ་བ་རེད། བོད་སྐད་ནང་བཤད་ན་འཕགས་པ་ལྷ་ཟེར་རེད། འོ་དེ་བྱས། ཨ་ནི་དེ་གསུམ་པ་དེ་ལ་ཨ་ནི་ལཱུ་ཡི་པ་རེད་དོ། གྲུབ་ཆེན་ལཱུ་ཡི་པ་ཞུ་མཁན་དེ་རེད་ཤག་ཨ་ནི་བཞི་པ་དེ་པདྨ་བཛྲ་ཟེར། ཨ་ནི་དེ་ག་ནང་བཞིན་ལྔ་པ་དེ་ས་ར་ཧ། ད་ས་ར་ཧ་ཞུ་ཡས་དེ་ཨ་ནི་ཡང་དཔེ་གྲགས་ཆེན་པོ་ཞིག་རེད། སྐད་གྲགས་ཆེན་པོ་རེད། ཁོང་སྔོན་མ་རབ་ཏུ་བྱུང་བ་བྱས། མགོན་པོ་ཀླུ་སྒྲུབ་ཀྱི་དེ་ནི་བླ་མ་རེད། ཨ་ནི་དེ་འདྲ་བྱས་ནས་དཔེ་རབ་བྱུང་ཚད་ལྡན། དཔལ་ནཱ་ལེནྡྲ་ཡི་ད་དཔེ་དངོས་གནས་དྲང་གནས་དཔེ་ད་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་གོང་ལ་ཕེབས་པ་རེད་པ། ད་གོང་སོགས་རེད། ད་ཁོང་གི་ཁོང་ལ་ད་བགྲེས་པ་རེད། ད་ཁོང་གི་བླ་མ་རེད། དེ་ཡིན་ཙང་ཁོང་ཐོག་མར་རབ་བྱུང་བྱས་ནས་ཕྱིས་སུ་དེ་ནི་སྔགས་ལམ་ལ་ཞུགས་བྱས། འོ་འདུག་བྱས་ཅིག་ད་སྤྱོད་པ་ལ་གཤེགས་པའི་འོ་ལོ་རྒྱུས་འདུག་པ། འོ་ཁོང་སྔགས་ཀྱི་བསྟན་བཅོས་མང་པོ་མཛད་ཡོད་རེད། འོ་འདུག་བྱས། ད་དེ་ནས་དྲུག་པ་དེ་མཚོ་སྐྱེས་རྡོ་རྗེ་རེད་ཤག་ད་འདི་མཚོ་སྐྱེས་རྡོ་རྗེ་ཟེར་ཡ་འདི་ཨ་ནི་ཡང་ང་རང་ཚོ་ནམ་རྒྱུན་གྱི་སློབ་དཔོན་པདྨ་འབྱུང་གནས་ལ་དེ་ནི་ང་ཚོ་མཚོ་སྐྱེས་རྡོ་རྗེ་ཞུ་གི་རེད་པ། འོ་འདི་མཚོ་སྐྱེས་རྡོ་རྗེ་དེ་རེད་མི་འདུག་མ་རེད་ལེ། འདི་གཞན་དག་ཅིག་རེད་ཤག་གྲུབ་ཐོབ་ཆེན་པོ་ཅིག་རེད་ཤག་ཨ་ནི་བདུན་པ་དེ་ཌོམ་བི་ཧེ་རུ་ཀ་རེད་ཤག་འདུག་བྱས། ད་བརྒྱད་པ་དེ་བི་རུ་པ་རེད་ཤག་བི་རུ་པ། བི་རུ་པ་ཞུ་ཡ་དེ་ཨ་ནི་ས་སྐྱའི་ཆོས་བརྒྱུད། ཨ་ནི་སྔགས་ཀྱི་ད་གསང་སྔགས། ལྷག་པར་དུ་གསང་སྔགས་ཀྱི་ཨ་ནི་ཆོས་བརྒྱུད་གང་ལ་ཐུག་པའི་དེ་ནི་མགོ་ལྟ་བུ་དེ། འོ་ཁོང་འོ་འདུག་བྱས་བྱས་ད་གང་བྱས་ཨ་ནི་འོ་འདི་རེད་འདུག་པ། ད་ག་སོགས་རེད། ཁ་ས་གྲུབ་ཐོབ་ཁ་ས་ས་སྐྱའི་གི་ད་གང་བྱས་ཆོས་བརྒྱུད་ཡར་ཁུངས་གཏུགས་ས་དེ་དེ་བྱས། བི་རུ་པ་ཞུ་ཡ་དེ། ད་དེ་ནི་དགུ་པ་དེ་བུ་སུ་ཀུ་པ་ཟེར། ད་བུ་སུ་ཀུ་པ་ཟེར་ཡ་དེ་འདི་རེད། བུ་སུ་ཀུ་པ་ཟེར་ཡ་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་རེད། ད་དགུ་པ་དེ། བྱས་ཙང་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་དེ་ལས་སླ་པོ་མི་འདུག་པ། འོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་དེ་དཔེ་དེ་དངོས་གནས་བྱང་ཆུབ་ཀྱི་སེམས་ཀྱི་བྱང་ཆུབ་ཀྱི་སེམས་ཀྱི་བྱང་ཆུབ་ཀྱི་སེམས་ལ་དེ་ནི་མངའ་བརྙེས་པའི་གི་དེ་ནི་སློབ་དཔོན་ཆེན་པོ་ཅིག་མཁས་པ་ཆེན་པོ་ཅིག་ཡིན་པ་མ་ཟད་དེ་ནི་གྲུབ་ཐོབ་ཡང་རེད་འདུག་པ། ད་གྲུབ་ཐོབ་ཡིན་པ་ད་མ་གཞི་ཁྱེད་རྣམ་ཐར་ནང་ལ་གཟིགས་ན་མཁྱེན་གྱི་རེད་པ། ཁོང་དཔེ་ཨ་ནི་ཐ་མ་དེ་ལ་ཡ་དེ་ནི་སྤྱོད་འཇུག་གསུང་གིན་གསུང་གིན་དེ་ནི་ནམ་མཁའ་ལ་འཕུར་བྱས་དེ་ནི་གང་འཚམ་ཅིག་ནས་དཔེ་འཇའ་ཡལ་བའི་བཟོ་འདྲ་ཅིག་འདུག་ཅིག་ཡལ་བྱས་ཕེབས་འདུག་པ། འོ་དེ་ཚོ་གི་ད་གྲུབ་ཐོབ་མེད་ན་དེ་འདྲས་བྱེད་ཐུབ་ཀྱི་མ་རེད་པ། གནང་ཐུབ་ཀྱི་མ་རེད་པ། འོ་འདུག་བྱས། ད་བུ་སུ་ཀུ་པ་ཟེར་ད་ལོ་རྒྱུས་དེ་ཞུས་མ་དགོས་ཅིག་ཁ་སང་སྔོན་མ་ལོ་རྒྱུས་ངས་ཞིབ་པ་ཞུས་ཡིན་དྲན་གྱི་འདུག་ད་ཡང་ད་ལྟ་ཡག་པོ་ར་དྲན་གྱི་མི་འདུག་ཕལ་ཆེར་དེ་འདྲས་ཅིག་ཞུས་ཡོད་དྲན་གྱི་འདུག་འོ་དེ་འདྲས་བྱས། འོ་དེ་ཞུས་མ་དགོས་པ་བྱས། ད་དེ་ནས་10པ་དེ་རྡོ་རྗེ་དྲིལ་བུ་ཟེར་དེ་རེད་ཤག་རྡོ་རྗེ་དྲིལ་བུ་པ་ཟེར་དེ་ཡང་ཁོང་ཡང་སྔོན་མ་ནཱ་ལེནྡྲའི་གི་དཔལ་ནཱ་ལེནྡྲའི་མཁས་པ་ཆེན་པོ་ཅིག་ཡིན་ས་རེད། མཁས་པ་ཆེན་པོ་བྱས་དེ་ཁོང་གི་ལོ་རྒྱུས་ཞུ་ཟུར་དུ་ལོགས་སུ་གཟིགས་ན་ཡག་གི་ཁ་ས་ལོགས་གཟིགས་ན་འགྲིག་གི་རེད། འདི་ཞིབ་ཕྲ་ཞུས་མ་དགོས་པ་བྱས། ཁོང་གི་ལོ་རྒྱུས་སྙན་པོ་ཞེ་པོ་ཅིག་ཡོད་རེད། ཁོང་སྔོན་མ་གྲྭ་པ་ཡིན་ས་རེད། རབ་བྱུང་བྱས། མཁས་པ་ཆེན་པོ་བྱས། ཨ་ནི་གཞུག་ལ་སྤྱོད་པ་ལ་གཤེགས། སྤྱོད་པ་ལ་གཤེགས་ནས་ཨ་ནི་ད་ཁོང་ཚོ་རྒྱལ་པོ་དེ་གི་སྣང་བ་མ་འགྲོ་བ་བྱས། རྒྱལ་པོ་དེ་གི་སྣང་བ་མ་འགྲོ་བ་བྱས། ཨ་ནི་ག་སོ་བར་སྣང་བ་མ་འགྲོ་བྱས། ད་དེ་ཁྱད་མཚར་གྲྭ་པ་དེ་ཁྱད་མཚར་ཞེ་པོ་ཞིག་འདུག་གྲྭ་པ་ཡིན་ཟེར་གི་ཟེར་གི་ཡང་དེ་སྐྱེ་དམན་ཁྲིད། དེ་ནས་སྐྱེ་དམན་ཡོད་པ་མ་ཟད་ད་དུང་སྤུ་གུ་ཡོད་འདུག་ཟེར་བྱས་ཨ་ནི་ཁོང་ཚོ་སྐུར་བ་མང་པོ་བཏབ། འོ་དེ་འདྲས་བྱས་ནས་མཐའ་མ་དེ་ལ་དེ་ནི་ཁོང་ད་དཔེ་རྟོགས་པ་མཐོན་པོ་རྟོགས་པ་མཐོན་པོ་རྙེད་ནས་ནི་མར་ཕེབས་ཡོང་དུས་ནི་ཁོང་ཚོ་གི་དཔེ་རྒྱལ་པོ་དེ་གིས་མི་མང་པོ་ཞེ་པོ་ཞིག་བསྐོངས་བྱས། འོ་ད་དེ་རིང་དངོས་གནས་ཁོ་ཞབས་འདྲེན་བཞག་དངོས་གནས་ཏོག་ཙམ་ཞབས་འདྲེན་ཏོག་ཙམ་བཞག་བཅུག་གི་འདུག་བསམ་བྱས། ཨ་ནི་ངོ་ཚ་ཕུད་དགོས་འདུག་དྲན་བྱས་དེ་ནི་ཁོང་ཚོ་མི་མང་པོ་ཞེ་པོ་ཅིག་སྐད་བཏང་བྱས་རྒྱལ་པོ་དེ་གིས་ཨ་ནི་གསེར་སྲང་སྒྲིག་བཅུག་བྱས། གསེར་སྲང་སོགས་ལ་བང་སྒྲིག་བཅུག་བྱས། ཨ་ནི་དཔེ་མེ་ཏོག་དང་དེ་འདྲ་འཁྱེར་བྱས་ད་མི་རྩ་ཆེན་པོ་ཡོང་གི་རེད་ཟེར་ལབ་བྱས་ཁོས་ད་ག་རྒྱལ་པོ་དེ་གིས་རྒྱུ་མཚན་བཤད་བྱས། ཁ་སོ་འོ་དེ་འདྲས་མི་མང་གང་ག་ཚུར་འདུ་འཛོམས་བྱས་བྱས། འོ་དེ་འདྲས་བྱས་ནས་ད་ཁོང་ཚོ་སྒུག་བསྡད་ཡོད། ད་སྒུག་བསྡད་དུས་ནི་ཁོང་ཕེབས་པ་ད། ཁོང་ཁོ་རང་གི་ཁ་སོ་རེད་གསང་ཡུམ་དེ་བྱས། ཨ་ནི་སྤུ་གུ་གཅིག་རེད་ག་རེ་གཉིས་རེ་ཅིག་ཡོད་ས་རེད། འོ་དེ་འདྲས་བྱས་ནས་དེ་གཉིས་གཉིས་དེ་ཚོ་ཁྲིད་བྱས་ནས་ཕེབས་འདུག་བ། སྤུ་གུ་གཅིག་ཡིན་པ་རེད་ཕལ་ཆེར། འོ་དེ་འདྲས་བྱས་ནས་ཕེབས་ཡོང་དུས་དེ་ནས་མི་མང་དེ་ཚོ་སྒུག་བསྡད་དུས་ཨ་ནི་རྒྱལ་པོ་དེ་གིས་ཁོང་མར་ཕེབས་ཡོང་དུས་རྒྱལ་པོ་དེ་གིས་དཔེ་དམའ་འབེབས་ཞེ་པོ་བྱས་འདུག་བ། དམའ་འབེབས་ཞེ་པོ་བྱས་བྱས་དེ་འདྲས་བྱས་ནས་ད་ཁྱེད་རང་གྲྭ་པ་དེ་འདྲས་ཨ་ནི་སྐྱེ་དམན་མཉམ་དུ་བསྡད་དེ་འདྲས་བྱས་སྤུ་གུ་ཆགས། ད་དུང་དེ་འདྲས་བྱས་ནས་ཞབས་འདྲེན་རེད་ཟེར། ད་དེ་གང་ཅི་སྡུག་ཅག་ལབ་མི་མང་པོ་ཞིག་ལ་ངོ་ཚ་པོ་བཟོས་ཤག་ངོ་ཚ་པོ་བཟོས་དུས་ཁོང་གིས་མཐའ་མ་དེ་ལ་ཡ་ཨ་ནི་འགྲིག་གི་རེད་གསུངས་བྱས། ལམ་སང་། འོ་རེད། ཕལ་ཆེར་འདི་ཡིན་པ་རེད་ད། ཕྱག་ནང་གཅིག་བསྣམས་ཡོང་ས་རེད། ག་རེ་རེད། ད་མདུང་རྩེ་གསུམ་ཡིན་ན་ག་རེ་ཡིན་ན་གཅིག་བསྣམས་ཡོང་ས་འདི་གཅིག་ས་ལ་གཅིག་བརྡབས་ཡོང་དུས་བཙུགས་ཡོང་དུས་ཨ་ནི་དེ་ནས་ཡར་ཆུ་ཐོན་བྱས་པས་ད་ཕལ་ཁ་སོ་རེད་པས། ད་གྲོང་ཁྱེར་དེ་པས་ཆུ་ཁེངས་འགྲོ་བྱས་རེད་ཟེར་ཡ་འོ་དེ་འདྲས་ཀྱི་ལོ་རྒྱུས་འདུག་བ། འོ་དེ་འདྲས་ཀྱི་ཁོང་ཚོ་གསོལ་བ་བཏབ་བྱས་ད་སྐུ་མཁྱེན་ཨ་ནི་ང་ཚོས་པས་ད་དགོངས་དག་ཐུགས་བདེན་ཞུ་གི་ཡིན་ཟེར་བྱས་ཁོང་ཚོས་ཨ་ནི་ཡ་ཁ་སོ་རེད། དེ་འདྲས་བྱས་བྱས་ཞུ་བ་འཐེན་བྱས་ཨ་ནི་ཁོང་གིས་ཨ་ནི་ཆུ་དེ་བཀག་པ་རེད། ཨ་ནི་མཐའ་མ་དེ་ལ་དེ་ནས་ད་ནི་ཁོང་གིས་ཁོང་རང་གི་གསང་ཡུམ་དེ་དེ་ནི་གསང་ཡུམ་དེ་རེད་པས་གཅིག་གསང་ཡུམ་ཡིན་ན་སྤུ་གུ་ཡིན་ན་གཅིག་ཨ་བ་ཡིན་ན་གཅིག་དེ་རྡོ་རྗེ་ལ་གཅིག་གྱུར་གཅིག་དྲིལ་བུ་ལ་གྱུར། ཨ་ནི་དེ་གཉིས་བསྣམས་བྱས་ནམ་མཁར་ཕེབས་པ་རེད། འོ་དེ་འདྲས་ཞུ་ཡ་འདུག་དེ་འདྲས་ཀྱི་ཁ་སོ་རྣམ་ཐར་འདུག་བ། འོ་འདུག་ཅིག་ད་ངས་ད་ལྟ་ཞིབ་ཚགས་ཡག་པོ་དྲན་གྱི་མི་འདུག་ད་ཀློག་ནས་རྒྱུན་རིང་པོ་ཕྱིན་པ་ཡིན་ཙང་ནོར་བསྡད་པ་དེ་འདྲ་ཡོང་སྲིད་ཀྱི་རེད། འོ་དེ་ད་དྲན་པ་དེ་དེ་འདྲ་རེད་ཅིག་རེད་ཤག་འོ་འདུག་བྱས། རྡོ་རྗེ་དྲིལ་བུ་འོ་འདུག་རེད། རྡོ་རྗེ་དྲིལ་བུ་པ་ཟེར་ཞེ་དྲག་གི་སྔགས་ཀྱི་བླ་མ་རྩ་ཆེན་པོ་ཞེ་པོ་ཅིག་རེད། དེ་བྱས། ཨེ་ནི་ནཱ་ལེནྡྲ་ད་11པ་དེ་ནཱ་ལེནྡྲ་པ་ཞུ་ཡ་ཞིག་འདུག་ནཱ་ལེནྡྲ་པ་ད་དེ་ཚོ་སྐད་གྲགས་ཆེན་པོ་རེད་བ། ད་ག་ནང་བཞིན་12པ་དེ་ཀུ་ཀུ་རི་པ་ཞེས་ཞུ་ཡ་ཞིག་འདུག་བ། འོ་དེ་བྱས། ད་དེ་ནས་13པ་དེ་སངས་རྒྱས་ཡེ་ཤེས། སངས་རྒྱས་ཡེ་ཤེས་ཞབས་རེད་ད། སངས་རྒྱས་ཡེ་ཤེས་ཞབས་ཟེར་དེ་ཡང་ཁོ་པའི་མཁས་པ་ཆེན་པོ་ཅིག་བྱུང་ཤག་མཁས་པ་ཆེན་པོ་བྱས་ཁོང་ཕལ་ཆེར་དགེ་སློང་རེད། འོ་དགེ་སློང་ཚུལ་ཁྲིམས་རྣམ་དག་རེད། འོ་དེ་བྱས་ནས་སངས་རྒྱས་ཡེ་ཤེས་ཞབས་དེ། དེ་བྱས། ད་ངས་དེ་དགེ་སློང་ཡིན་པ་དེ་ཚོ་ངས་ཧ་གོ་བ་དེ་ཚོ་ངས་ཕར་ཞུ་གི་ཡིན་ད། ཡི་གེ་མགོན་པོ་ཀླུ་སྒྲུབ་བཤད་མ་དགོས་པ་བྱས། ཨཱརྱ་དེ་བ་བཤད་མ་དགོས་པ་བྱས། ཨ་ནི་བུ་སུ་ཀུ་པ། ཨོ་ད་ནི་བུ་སུ་ཀུ་པ་རྒྱལ་སྲས་ཆེན་པོ་ཞི་བ་ལྷ་རེད་བ། རྒྱལ་སྲས་ཆེན་པོ་ཞི་བ་ལྷ་ནི་དགེ་སློང་ཡིན་པ་བཤད་མ་དགོས་པ་བྱས། ད་དེ་ནས་སངས་རྒྱས་ཡེ་ཤེས་ཞབས་དེ་དགེ་སློང་ཡིན་པ་གཞིར་བཞག་བྱས། ད་དེ་ནས་14པ་དེ་ནག་པོ་རྡོ་རྗེ་ཞུ་ཡ་ཞིག་འདུག་ད་དེ་ཏན་ཏན་ཧ་གོ་མ་སོང་། ཨོ་ནག་པོ་རྡོ་རྗེ་བྱས། ད་15པ་དེ་ཨིནྡྲ་བྷུ་ཏི་རེད། ཨོ་ཨིནྡྲ་བྷུ་ཏི་བྱས་དེ་དེ་སྐད་གྲགས་ཆེན་པོ་རེད་བ། ཨོ་གསང་བ་འདུས་པའི་ནི་ཆོས་བརྒྱུད་ཡར་ཁུངས་གཏུགས་ས་སོགས་རེད། ཨོ་དེ་དཔེ་རྩ་ཆེན་པོ་ཅིག་རེད། རྒྱལ་པོ་ཅིག་རེད། རྒྱལ་ད་ཨོ་རེད། ད་ད་རེད། ད་ཨིནྡྲ་བྷུ་ཏི་ཟེར་ཡ་དེ་བོད་སྐད་ནང་བསྒྱུར་ན་འབྱུང་པོའི་དབང་པོ་ཟེར། འབྱུང་པོའི་དབང་པོ་ཟེར་དེ་ལ། དེ་བྱས། ད་ཨིནྡྲ་བྷུ་ཏི་དེ། དེ་ལ་ཡ་ཨ་ནི་སྤྱིར་བཏང་བྱས་ན་ཨིནྡྲ་བྷུ་ཏི། ད་ངའི་ཚིག་མཛོད་ནང་བྲིས་ཡོད། ཨོ་ངའི་ཚིག་མཛོད་ནང་བྲིས་ཤག་ཨིནྡྲ་བྷུ་ཏི་དེ་ལ། ཨོ་ཆེ་འབྲིང་ཆུང་གསུམ་ཡོད་རེད། ཨིནྡྲ་བྷུ་ཏི་ཆེ་བ་ཟེར། ཨིནྡྲ་བྷུ་ཏི་འབྲིང་བ་ཟེར། ཨིནྡྲ་བྷུ་ཏི་ཆུང་བ་ཟེར། དེ་འདྲ་གསུམ་ཡོད་རེད། གསུམ་བྱས། ད་ཨིནྡྲ་བྷུ་ཏི་ཆེ་བ་དེ་སངས་རྒྱས་ཞལ་བཞུགས་དུས་སྒང་ལ་ཕེབས་པ་རེད་ད། སངས་རྒྱས་ཞལ་བཞུགས་དུས་ཕེབས་ནས་དེ་ནས་ད་དེ་ལོ་རྒྱུས་ཁ་སང་སྔོན་མ་ཞུས་ཚར་ཡིན་དྲན་འདུག་འོ་དེ་དམིགས་བསལ་ཞུ་མི་དགོས་པ་བྱས། ད་གང་བྱས་ད་སངས་རྒྱས་ཞལ་བཞུགས་དུས་ཕེབས་པ་རེད། འགའ་ཤས་ཀྱིས་ཟེར་ན་དེ་ནི་སློབ་དཔོན་པདྨ་འབྱུང་གནས་ཀྱི་ཡབ་ཐོད་རེད། ང་ཚོ་མ་ཟེར་ན་ཕ་ཚབ་རེད། རྒྱལ་པོ་དེ་དེ་འདྲའི་ཞུ་ཡ་ཡོད་རེད། དེ་ཡིན་ནའི་དེ་ཕལ་ཆེར་ཡིན་ས་མ་རེད། དེ་མང་པོ་ཅིག་གིས་དཔེར་ན་རེད་བ། དཔེ་ཆ་མང་པོ་ནང་ལ་དེ་ཨ་ནི་ཨིནྡྲ་བྷུ་ཏི་དེ་ཨ་ནི་སངས་རྒྱས་ཞལ་བཞུགས་པའི་སྐབས་ཀྱི་ཨ་ནི་རྒྱལ་པོ་དེ་རེད་ཟེར། ཨུ་རྒྱན་གྱི་ཡུལ་དུ་ཡོད་པའི་ཨ་ནི་ཨུ་རྒྱན་གྱི་ཡུལ་ནས་བྱོན་པའི་ཨ་ནི་རྒྱལ་པོ། ཨོ་པད། ད་གང་ཅི་གསང་བ་འདུས་པ་ཏག་ཏག་རེད། ད་དེ་ལོ་རྒྱུས་བིག་ཙི་ཞུས་ན་ཞུས་བཞག་ན་འགྲིག་གི་འདུག་ཨིནྡྲ་བྷུ་ཏི་དེ་ཁོང་ཨ་ནི་སངས་རྒྱས་དང་དཔེ་འབྲེལ་བ་ཤུགས་ཆེན་པོ། སྐྱེ་བ་མང་པོའི་ནང་སྐྱེ་བ་མང་པོའི་རིང་ལ་དཔེ་འབྲེལ་བ་ཤུགས་ཆེན་པོ་ཡོད་པ་ཅིག་ཡིན་ས་རེད། དེ་བྱས་ནས་ཨ་ནི་ཉི་མ་ཅིག་ག་སོགས་རེད། ནམ་མཁའ་ལ་ཡར་དཔེ་ཅིག་མང་པོ་ཅིག་བྱ་ནང་བཞིན་དེ་འདྲ་འཕུར་འགྲོ་གི་ཟེར། ད་གང་ཅི་ཤར་ཕྱོགས་ནས་ནུབ་ཕྱོགས་ཀྱི་ནུབ་ཕྱོགས་ཞོགས་ཀས་ཤར་ཕྱོགས་ལ་ནུབ་ཕྱོགས་ལ་ཕར་ཕྱིན། དགོང་དག་ནུབ་ཕྱོགས་ནས་ཤར་ཕྱོགས་ལ་འགྲོ། ཨོ་དེ་འདྲ་བྱས་ནས་ཁོང་གིས་དེ་གཟིགས་ཡིན་ཟེར། མི་དེ་ཚོ་ག་རེ་ཡིན་ན་དྲན་ཅིག་རྒྱལ་པོ་དེ་ཡམ་ཞུ་མཚན་བྱས། ཨ་ནི་འདི་ག་རེ་རེད་ཟེར། ཁོ་རང་གིས་ཨ་ནི་ད་བློན་པོ་དང་དེ་ཚོ་ལ་དྲིས་ཡོང་དུས། མི་དེ་ཚོ་ལ་དྲིས་ཡོང་དུས། ཨོ་འདི་ཨ་ནི་སངས་རྒྱས་བཅོམ་ལྡན་འདས། སངས་རྒྱས་བཅོམ་ལྡན་འདས་ཞུ་ཡ་ཅིག་ཡོད་རེད་ཟེར། ཨོ་ད་དེ་གའི་ནི་ཉན་ཐོས་དེ་ཚོ་དེ་ནི། ཨོ་དེ་ནི་དཔེ་རྫུ་འཕྲུལ་ཐོབ་པའི་ཉན་ཐོས་དེ་ཚོ་དེ་ནི་དཔེ་ཨུ་རྒྱན་གྱི་ཡུལ་ལ་ཕེབས་འགྲོ་གི་ཡོད་རེད་ཟེར་ནས། ཨོ་ནུབ་ཕྱོགས་ལ་ཕར་ཕེབས་འགྲོ་གི་ཡོད་རེད་ཟེར། མ་རེད། ད་ཨུ་རྒྱན་ཡུལ་མ་རེད། གཞན་དག་ཅིག་ཡིན་པ་རེད། ད་ཡག་པོ་དྲན་མ་སོང་། གང་ཅི་གཅིག་ལ་ཕེབས་འགྲོ་གི་ཡོད་རེད། དེ་ཕེབས་འགྲོ་མཁན་དེ་ཚོ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནི་འདི་རེད་ཟེར། ག་ས་ཉན་ཐོས་རེད། ཨོ་དེ་འདྲ་ཞུས་ནས་ཁོ་རང་དཔེ་ཞེ་པོ་ཅིག་དེ་སངས་རྒྱས་ཀྱི་མཚན་ཐོས་པ་ཙམ་གྱིས་དེ་ནི་དཔེ་སེམས་ལ་ཡང་དགའ་སྣང་དང་སྤྲོ་སྣང་ཞེ་པོ་སྐྱེས། དད་པ་ཞེ་པོ་སྐྱེས་བྱས། ང་སངས་རྒྱས་དེ་དངོས་གནས་ངེས་པར་དུ་ང་ད་མཇལ་ཐུབ་པ་ཅིག་དགོས་ཀྱི་འདུག་བསམ་བྱས། ཨོ་དེ་འདྲ་དེ་ནི་ངས་སངས་རྒྱས་དེ་ནི་མཇལ་རོགས་བྱས་ན་བསམ་བྱས་ནས་དད་པ་ཞེ་པོ་སྐྱེས་བྱས་ནས་གསོལ་བ་ཞིག་བཏབ་ཡོང་དུས་ནི་སངས་རྒྱས་དངོས་སུ་བྱོན་པ་ཡིན། ཨོ་སངས་རྒྱས་ཁོ་རང་གི་མདུན་ལ་དངོས་སུ་བྱོན་བྱས་ནས། ཨོ་དེ་ཚོ་ནི་ཞལ་གཟིགས་པ་ཡིན། སངས་རྒྱས་ཞལ་གཟིགས་བྱས་འདུག་བྱས་བྱས་བྱས་དུས་ནི། ང་ལ་ཡང་དཔེ་ད་ཆོས་ཅིག་གསུང་རོགས་གྱིས། སངས་རྒྱས་ལ་ཡང་གསོལ་བ་བཏབ་ཡོང་དུས་སངས་རྒྱས་ཀྱིས་དེ་ནི་ད་བདེན་བཞི་ལས་བརྩམས་པའི་ད་ཨོ་དེ་འདྲས་ཀྱི་དེ་དཔེ་ཆོས་ཟབ་པོ་གསུངས་འདུག་བ། ཨོ་རེད། ད་རེད། ཁྱོད་རང་རབ་ཏུ་བྱུང་དགོས་རེད་གསུངས་སངས་རྒྱས་ཀྱིས། ད་རབ་ཏུ་བྱུང་དགོས་ཟེར་དེ་ནི་ང་རབ་ཏུ་བྱུང་ཐུབ་ས་མ་རེད་ད། རབ་ཏུ་བྱུང་ཐུབ་ས་མ་རེད། ཨ་ནི་ང་ལ་དཔེ་ད་རབ་ཏུ་བྱུང་མི་དགོས་པ་ཁྱིམ་པའི་རྟེན་རང་ལ་ང་ལ་དཔེ་ཆོས་བྱེད་ཡ་བྱེད་ཐུབ་ཡ་ཡོད་པ་བྱེད། ཨོ་དེ་འདྲས་ཀྱི་ཆོས་བྱེད་བྱེད་ཆོག་ཡ་གི་ཆོས་བྱེད། ཨ་ནི་ང་ལ་དཔེ་གསོལ་བཀའ་དྲིན་གནང་ག་ཚོད་ད་བཀའ་དྲིན་བསྐྱང་རོགས་བྱེད་ཟེར་ཡ་གསོལ་བ་བཏབ་ཡོང་དུས་ནི་འགྲིག་གི་རེད་གསུངས་བྱས། ཨ་ནི་ག་ཚོད་འདོད་ཡོན་མ་སྤངས་པ། ཨོ་དེ་ནི་དཔེ་ད་ཆོས་བྱེད་ཆོག་ཡ་གི་དེ་ནི་ཆོས་ཟབ་པོ་ཞིག་གནང་རོགས་བྱེད་ཞུས་ཡོང་དུས་དེ་ནི་གསང་བ་འདུས་པ་དེ་གནང་རེད་ཟེར་ནས། ཨོ་སངས་རྒྱས་དེ་ནི་རྒྱལ་བ་རྡོ་རྗེ་འཆང་གི་ཨ་ནི་སྐུ་ལ་ཡར་བཞེངས་བྱས་ནས། ཨོ་དེ་འདྲ་བྱས་ནས་དེ་ནི་ད་གསང་བ་འདུས་པའི་ཆོས་དེ་འདུག་སེ་གནང་རེད། བྱས་ཙང་གསང་བ་འདུས་པའི་གི་བླ་བརྒྱུད་ནང་ལ་ད་མགོ་དེ་ཡོད་རེད་བ། ད་ཨིནྡྲ་བྷུ་ཏི་དེ། འོ་ད་ཨིནྡྲ་བྷུ་ཏི་འདི་བྱས་ཙང་ད་ལྟ་འདི་ད་རྒྱལ་པོ་དེ་ག་རང་རེད་དེ། སློབ་དཔོན་པདྨ་འབྱུང་གནས་ཀྱི་ཡབ་ཐོད་ཟེར་ཟེར་ན་ད་མེད་གི། དུས་རབས་འདི་ནང་སླེབས་ལོ་ས་མེད་གི། དུས་རབས་བདུན་པ་བརྒྱད་པ་ནང་ལ་རེད་བ། བརྒྱད་པའི་ནང་ལ་རེད་བ། དུས་རབས་བརྒྱད་པ་དེ་ཡོང་སྲིད་ཀྱི་མ་རེད། དེ་ཉིད་དེ་རྩ་ནས་མ་རེད། དཔེ་ཆ་ཁ་ཤས་ནང་ལ་དེ་འདྲ་ཡོད་རེད་དེ། དེ་ངས་མ་རེད་དྲན་གྱི་འདུག་འོ། དེ་ག་རེ་ཟེར་ན། རྗེ་ཙོང་ཁ་པ་ཆེན་པོ་དང་། བོད་ཀྱི་མཁས་པ་སྔ་མ་མང་པོ་གིས་ཨིནྡྲ་བྷུ་ཏི་དེ་ཨ་ནི་ཁ་སོར་ད་སངས་རྒྱས་ཞལ་བཞུགས་དུས་སྐབས་ཀྱི་རྒྱལ་པོ་དེ་རེད། ཞེས་གཅིག་གྲགས་བྱས། ད་ག་ནང་བཞིན་གྱི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ཨ་ནི་ཁ་སོར་རེད། ལམ་རིམ། ད་ཁ་ས་ལམ་སྒྲོན་རང་འགྲེལ་ནང་ལ་ཡང་འོ། དེ་ཁ་སོར་རེད། ད་ཨིནྡྲ་བྷུ་ཏི་དེ་ཨ་ནི་དུས་ཚོད་ཨ་ནི་སངས་རྒྱས་ཞལ་བཞུགས་པའི་སྐབས་སུ་བྱུང་བ་དེ་དེ་ནང་ལ་གསལ་གྱི་རེད། དེ་འདུག་སེ་མ་རིམ་པ་འདུག་བྱས་ནས་མ་གཟིགས་ཀྱི་ཡིན་ན། སློབ་དཔོན་མང་པོ་ཅིག་གིས་རིམ་པ་འདུག་སེ་མ་གསུངས་ཡོད་རེད། གོ་རིམ་གསུངས་ཡོང་དུས་ཨིནྡྲ་བྷུ་ཏི་དེ་མགོ་དང་པོ་དེ་ལ་ཡོད་རེད། འོ་དེ་རྟགས་དེ་ཡོད་རེད། འོ་དེ་འདྲ་དེ་ལ་ཇོ་བོ་རྗེ་གི་གསུང་ལ་ཕར་ལྟ་གི་ཡིན་ན་ཡང་ཨིནྡྲ་བྷུ་ཏི་དེ་ཨ་ནི་སངས་རྒྱས་ཞལ་བཞུགས་པའི་སྐབས་ཀྱི་རྒྱལ་པོ་དེ་རྒྱལ་པོ་ཨིནྡྲ་བྷུ་ཏི་ཟེར་དེ་ཡིན་པ་དེ་དེ་ནས་ངེས་པ་རྙེད་ཐུབ་ཀྱི་རེད། དེ་བྱས། ད་ཨ་ནི་ཨིནྡྲ་བྷུ་ཏི་དེ་ལ་ཡང་ཨིནྡྲ་བྷུ་ཏི་ད་མང་པོ་ཞུ་མ་དགོས་ཏེ་ཞུ་མ་ཟེར་གྱི་ཡིན་ན་ངའི་ཚིག་མཛོད་ནང་ཡོད་རེད། ཨིནྡྲ་བྷུ་ཏི་འབྲིང་བ་ཟེར་གྱི་ཡོད་རེད། དེ་ག་ནང་བཞིན་ཨིནྡྲ་བྷུ་ཏི་ཆུང་བ་ཟེར་གྱི་ད་ངས་གཞན་དག་མང་པོ་ཞུ་མ་དགོས་བྱས། ད་གང་ཅི་འདི་ཨིནྡྲ་བྷུ་ཏི་འདི་རྒྱལ་པོ་ཨིནྡྲ་བྷུ་ཏི་ཞེས་ཞུ་ཡ་དེ་རེད། དེ་ཨ་ནི་སངས་རྒྱས་ཞལ་བཞུགས་པའི་སྐབས་ཀྱི་ཨ་ནི་རྒྱལ་པོ་དེ་རེད། འོ་འདུག་བྱས། ཨུ་རྒྱན་གྱི་ཡུལ་གྱི་རྒྱལ་པོ་དེ་རེད། འོ་དེ་འདྲ་བྱས། ད་དེ་ནས་ཨ་ནི་ཨང་ཀི་དགུ་པ་དེ་ཨ་ནི་ནཱ་རོ་པ་རེད་ཤག་ད། འོ་ད་སྐད་གྲགས་ཆེན་པོ། ད་ནཱ་རོ་པ་བྱས། ད་དེ་ལོ་རྒྱུས་དེ་ཚོ་ཞུ་མ་དགོས་བྱས། ད་ག་ནང་བཞིན་17པ་དེ་ཏོག་ཙེ་པ་རེད་ཤག་ཨ་ནི་18པ་དེ་ཏནྟ་ར་ལ་ཟེར་དེ་རེད་ཤག་ཨ་ནི་19པ་དེ་ལྭ་བ་པ། འོ་གྲུབ་ཆེན་ལྭ་བ་པ་ཟེར་དེ་ཨ་ནི་བདེ་མཆོག་གི་ཡང་ག་སོ་རྒྱུད་འགྲེལ་རྩོམ་མཁན་གྱི་ཨ་ནི་ཡང་སྐད་གྲགས་ཆེན་པོ་ཅིག་རེད་བ། ཡང་དེ་ཁུངས་གཏུགས་ས་ཅིག་རེད་བ། དེ་བྱས། ད་20པ་དེ་ཙནྡྲ་གོ་མི་རེད་ཤག་ད་ང་ཚོ་གི་ཙནྡྲ་གོ་མི་གསུང་གི་ཡོད་བ། དེ་དེ་སྒྲ་མ་དག་པ་རེད། ཙནྡྲ་གོ་མི་རེད། ཙནྡྲ་གོ་མི། ཙནྡྲ་ཟེར་ན་ཨ་ནི་ཟླ་བ་བྱས། གོ་མི་ཟེར་ན་ཨ་ནི་དགེ་བསྙེན། མང་པོ་དགེ་བསྙེན་བསྒྱུར་འདུག་འགའ་ཤས་བཙུན་པ་བསྒྱུར་འདུག་ད་འགའ་ཤས་དགེ་བསྙེན་ཟླ་བ། འགའ་ཤས་ཀྱིས་བཙུན་པ་ཟླ་བ་ཟེར། ད་གཅིག་པ་རེད། དེ་བྱས། འོ་དེ་བྱས། ད་ཁ་སང་གཅིག་གི་ཁ་སང་བཀའ་འདྲི་ཅིག་གནང་སོང་། ཙནྡྲ་གོ་མི་དེ་ཨ་ནི་ག་རེ་དེ་རབ་བྱུང་རེད། ཨ་ནི་ཁ་སོ་རེད། ཁྱིམ་པ་རེད། ད་ངས་དེ་དུས་ཕལ་ཆེར་རབ་བྱུང་ཡིན་གྱི་རེད་ཞུས་མིན། ཕལ་ཆེར་ཡིན། ཕལ་ཆེར་ཐོག་མ་ད་རབ་བྱུང་ཡིན་པ་ད་100%རེད། དཔལ་ནཱ་ལེནྡྲའི་མཁས་པ་ཆེན་པོ་བྱས། ཁོང་ཨ་ནི་དཔལ་ལྡན་ཟླ་བ་གྲགས་པ་དང་ཨ་ནི་སྐུ་དུས་གཅིག་པ་རེད། འོ་ཡང་གྲུབ་ཆེན་རེད། ད་གྲུབ་ཆེན་གྲུབ་ཐོབ་84ནང་གི་ཨང་ཀི་20པ་དེ་རེད་འདུག་བ། འོ་ད་གྲུབ་རྟགས་དེ་མང་པོ་སྒྲོལ་མའི་ཞལ་གཟིགས་པ་དང་དེ་འདྲའི་གི་ལོ་རྒྱུས་མང་པོ་ཡོད་རེད་ད། འོ་དེ་ཚོ་མ་དགོས་པ་བྱས་ད། དེ་བཞིན་ད་གང་ཅི་ཙནྡྲ་གོ་མི་དེ་ངའི་བསམ་པ་ལ་ད་ལྟ་ལ་ཕལ་ཆེར་རབ་བྱུང་རེད་དྲན་གྱི་འདུག་སྤྱིར་བཏང་མཚན་དེ་གོ་མི་ཟེར་དེ་ད་དགེ་བསྙེན་ཟེར་ཡ་རེད་པ་ཅིག་རེད། དེ་ཡིན་ན་ཡང་དོན་ལ་གོ་མི་ཡིན་ཟེར། མཚན་གོ་མི་ཡིན་ན་གོ་མི་ཡིན་དགོས་ཡ་དེ་ཡོད་མ་རེད་བ། འོ་ཅེ་མཚན་དེ་དགེ་བསྙེན་ཡིན་ན་དགེ་བསྙེན་ཡིན་དགོས་མ་རེད། མཚན་སངས་རྒྱས་ཡིན་ན་སངས་རྒྱས་ཡིན་དགོས་མ་རེད་བ། ད་མི་ཞིག་གི་མིང་སངས་རྒྱས་རྡོ་རྗེ་ཟེར་ན་ཁོ་སངས་རྒྱས་མ་རེད་བ། ཁོ་སངས་རྒྱས་རྡོ་རྗེ་ཟེར་ལ་རེད་བ། འོ་དེ་ཅན་ད་དེ་ཡིན་ཙང་དེ་ནང་བཞིན་ཕལ་ཆེར་ངའི་བསམ་པ་ལ་དེ་སློབ་དཔོན་ཟླ་བ་གྲགས་པ་དང་ཁོ་གཉིས་སྐུ་དུས་གཅིག་པ་བྱས། དེ་ནས་མ་ཟད་ནཱ་ལེནྡྲ་རང་གི་མཁས་པ་ཆེན་པོ་རེད། བྱས་ཙང་དགོན་པའི་ནང་ལ་ཡ་ཕལ་ཆེར་རབ་བྱུང་མེད་ན་སྡོམ་བཟང་མེད་ན་བཞག་གི་མ་རེད་དྲན་གྱི་འདུག་ངའི་བསམ་པ་ལ་རེད་བ། དཔེ་དུས་རིམ་དང་པོ་ཡོད་རེད་བ། སངས་རྒྱས་རང་གི་ཨ་ནི་ཁ་ས་ཁ་སོ་རེད་ནི་སྡོམ་བཟང་མེད་ན་ཨ་ནི་དགོན་པའི་ནང་ནས་མར་དབྱུང་དགོས་རེད། དེ་འདྲ་ཞིག་མང་པོ་བཀའ་གནང་ཡོད་རེད་བ། དེ་ཡིན་དུས་གཅིག་བྱས་ན་ཡང་དེ་ཁ་སོ་རེད། ཕྱིས་སུ་དེ་ནི་ཡང་འོ་སྤྱོད་པ་ལ་གཤེགས་པ་དེ་འདྲ་ཡིན་སྲིད་ཀྱི་རེད། ཡང་དེ་འདྲ་ཡོད་ཆོག་གི་རེད་བ། ཐོག་མ་ད་གྲྭ་པའི་རབ་བྱུང་ཡིན་པ་དང་དགེ་སློང་ཡིན་པ་དང་བཤད་མི་དགོས་པ་རེད། དེ་བྱས། ད་ཡིན་ན་ཡང་ད་དེ་རྒྱ་གར་གྱི་སློབ་དཔོན་ཆེན་པོ་གཅིག་གིས་ཡང་མཛད་པའི་འདི་ཡོད་རེད། གྲུབ་ཐོབ་84གི་མངོན་རྟོགས་ཟེར་ཡོད་རེད། དེའི་ནང་ལ་ཡང་དེ་ནི་ཁོང་ཕལ་ཆེར་དགེ་བསྙེན་ཡིན་པ་ཟེར་ཞིག་དགེ་བསྙེན་ཟེར་ཁྱིམ་པ་ཡིན་པ་ཟེར་ཞིག་གསུངས་བཞག་ད་ལྟ་ངས་ཚིག་དེ་འགྲོ་གི་མི་འདུག་ཡིན་ན་ཁྱིམ་པ་ཡིན་པ་ཟེར་ཞིག་གསུངས་འདུག་སྟེ། འདི་ལ་ད་ཕལ་ཆེར་ཡང་ལྟ་རྒྱུ་འདུག་དེའི་ནང་ལ་ཕལ་ཆེར་མགོན་པོ་ཀླུ་སྒྲུབ་དེ་ཡང་ཕལ་ཆེར་ཁ་སོ་རེད། ཁྱིམ་པ་ཡིན་པའི་བཟོ་འདྲ་འདྲ་པོ་རེ་གསུངས་ཡོད་ད། དེ་ནང་ལ་འོ་ད་དེ་ཡིན་དུས་དེ་བརྟག་དཔྱད་བྱས་རེད་ཤག་ད་གཞི་ནས་བརྟག་དཔྱད་བྱས་རེད་ཤག་འོ་འདུག་བྱས། འོ་དེ་འདྲའི་འདྲ་པོ་བྱས། ད་དེ་ནས་ཨ་ནི་21པ་དེ་ཤཱནྟི་པ་རེད་ཤག་ཤཱནྟི་པ་ཞེས་ཞུ་ཡ་ཞིག་འདུག་ད་ ད་21པ་འདི་ཤཱནྟི་པ་ཟེར་དེ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་བླ་མ་བླ་མའི་གཙོ་བོ་ཤཱནྟི་པ་ཞུ་བ་དེ་ཡིན་ཕལ་ཆེར་ཡིན་ས་མ་རེད་དྲན་འདུག་ག་རེ་ཟེར་ན། འདི་འོག་ཤཱནྟི་པ་གཉིས་པ་ཞིག་ཡང་འོག་དེ་སླེབས་ཡོང་གི་རེད། ད་ངས་ཨང་ཀི་34པའི་ནང་ལ་ཤཱནྟི་པ་ཞུ་ཡ་ཞུ་དེ་ཇོ་བོ་རྗེ་གི་བླ་མ་ཤཱནྟི་པ་ཞེས་དེ་ཡིན་ས་རེད་དྲན་འདུག་ད་ད་ལྟ་ཨ་ལེ་21པ་ནང་ལ་ཤཱནྟི་པ་ཟེར་ཅིག་འདུག་བ། དེ་བྱས། ད་དེ་ནས་22པ་དེ་མར་མེ་མཛད་རེད་ཤག་ད་དེ་ཡང་མར་མེ་མཛད་ཟེར་དེ་ང་རང་ཚོ་ག་ཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིན་ས་མ་རེད། འདི་གཞན་དག་ཅིག་རེད་ཤག་ནི། མཁས་པ་ཆེན་པོ་ཅིག་ཡང་མར་མེ་མཛད་ཞེས་ཅིག་དོན་གོ་འདུག་བ་ཁོང་རེད་ཤག་ད་དེ་ནས་ཨ་ནི་23པ་དེ་ཏེ་ལོ་པ་རེད་ཤག་ད་སྐད་གྲགས་ཆེན་པོ་དེ་རེད་བ། གྲུབ་ཆེན་ཏེ་ལོ་པ། ཏེ་ལོ་པ་བྱས། 24པ་དེ་གྲུབ་ཆེན་ནག་པོ་སྤྱོད་པ་བྱས། གྲུབ་ཆེན་ནག་པོ་པ་ཟེར་དེ་རེད། ད་ནག་པོ་སྤྱོད་པ་དང་ནག་པོ་པ་དོན་དག་གཅིག་པ་རེད། ད་དེ་ནས་ཨ་ནི་ག་རེ། 25པ་དེ་ཕག་ཚང་པ་རེད་ཤག 26པ་དེ་བཟང་པོ་པ། 27པ་ཤ་བ་རི་པ། 28དཱ་རི་ཀ་པ། དཱ་རི་ཀ་པ་ཟེར་དེ་ཡང་སྐད་གྲགས་ཆེན་པོ་རེད། 29པ་ནཱ་ག་བོ་དྷི་དེ་ཡང་སྐད་གྲགས་ཆེན་པོ་རེད། ད་30པ་དེ་མར་མེ་ལྷ་ཟེར་ཞུ་ཡ་ཞིག་འདུག་དེ་ཞེ་དྲག་གོ་མ་མྱོང་། 30ཐམ་པ་དེ་རེད་ཤག་ད་31པ་དེ་དཱ་ཀི་བ་ཟེར་ཞིག་འདུག་ཨ་ནི་32པ་ཛེ་ཏཱ་རེ། ཛེ་ཏཱ་རེ་ཟེར་དེ་ཡང་སྐད་གྲགས་ཆེན་པོ་རེད་བ། འོ་ཁོང་སྐད་གྲགས་ཆེན་པོ་ཅིག་རེད། ང་ཚོ་ཆོ་ག་དེ་ང་ཚོ་ཆོ་ག་དེ་འདྲའི་ནང་ལ་ཐོན་གྱི་རེད། རྣམ་རྒྱལ་ཚེ་ཆོག་དེ་ཚོ་ནང་ལ་དེ་ཁོང་གི་བླ་བརྒྱུད་ནང་དེ་ཐོན་གྱི་འདུག་བ། ཛེ་ཏཱ་རེ་ཟེར་ཐོན་གྱི་རེད། དེ་བྱས། ད་33པ་དེ་ས་ར་ཀ་བ་ཞེས་ཞུ་ཡ་ཞིག་འདུག་ད་34པ་དེ་ཤཱནྟི་པ། འོ་ད་ཤཱནྟི་པ་ཟེར། ཤཱནྟི་པ་ཟེར་ཞི་བ་ཟེར། ཤཱནྟི་ཟེར་ན་ཞི་བ་རེད་བ། ད་འདི་ཤཱནྟི་པ་ཟེར་དེ་ད་ངའི་བསམ་པ་བྱས་ན་འདི་རེད་ཤག་ད་ཤཱནྟི་པ་ཟེར་དེ་འོ་རིན་ཆེན་འབྱུང་གནས་ཞི་བ་ཟེར་མཁས་པ་ཆེན་པོ་ཞེ་པོ་བྱུང་འདུག་བ། དཔེ་ཆ་ད་མདོ་དང་སྔགས་ཀྱི་དཔེ་ཆ་མང་པོ་མཛད་ཡོད། ད་བསྟན་འགྱུར་དཀར་ཆག་ནང་གཟིགས་དང་། འོ་དེ་ཇོ་བོ་རྗེ་གི་བླ་མ་བླ་མའི་གཙོ་བོ་ཅིག་རེད། འོ་དེ་ཡིན་ཙང་ཤཱནྟི་པ་ཟེར་དེ་རིན་ཆེན་འབྱུང་གནས་ཞི་བ་ཟེར་འདུག་བ། བྱས་ཙང་ཞི་བ་ཟེར་དེ་རེད་བ། ཤཱནྟི་པ་ཟེར། ཤཱནྟི་ཟེར་དེ། ཤཱནྟི་ཟེར་དེ་ཞི་བ་བྱས། པ་ཟེར་དེ་ང་རང་ཚོའི་བདག་སྒྲ་གི་སྦྱར་བཞག་ད་ང་རང་བོད་པའི་སྐད་རེད་དེ། འོ་དེ་ཤཱནྟི་པ་བྱས། ད་རིན་ཆེན་འབྱུང་གནས་ཞི་བ་ཟེར་དེ་ཤཱནྟི་ཕལ་ཆེར་ད་ཇོ་བོ་རྗེ་གི་བླ་མ་དེ་རེད་ཤག་བསམ་གྱི་འདུག་དེ་བྱས། ད་35པ་དེ་ཕ་ག་པ་རེད་ཤག་དེ་ཡང་སྐད་གྲགས་ཆེན་པོ་ཅིག་རེད། ཨ་ནི་36པ་དེ་ཛ་ལན་དྷ་ར་ཟེར་དེ། འོ་དེ་ཡང་སྐད་གྲགས་ཆེན་པོ་རེད། ཨ་ནི་37པ་ཀ་མ་ལ་ཟེར་ཞིག་འདུག་ད་དེ་ཞེ་དྲག་གོ་མ་མྱོང་། ཨ་ནི་དེ་ག་ནང་བཞིན་38པ་གསེར་གླིང་པ། འོ་ད་དེ་བླ་མ་གསེར་གླིང་པ་ད་བསམ་གྱིས་མི་ཁྱབ་པ། དེ་ཨ་ནི་ཕལ་ཆེར་དེ་རབ་བྱུང་པའི་ག་ཚོད་རེད་པའི་དགེ་སློང་ཚུལ་ཁྲིམས་རྣམ་དག་ཡིན་ས་རེད་དྲན་འདུག་ངའི་བསམ་པ། འོ་དེ་བྱས་བྱས་ཕལ་ཆེར་རེད་དྲན་འདུག་འོ་ད་དེ་ཐག་བཅད་བྱས་ན་འགྲིག་འདུག་འོ་དེ་38པ་དེ་གསེར་གླིང་པ་བྱས། ཨ་ནི་39པ་དེ་བི་རི་ཡ་པ་ཟེར་དེ་བི་རི་ཡ་པ་ཟེར་ཞིག་འདུག་ཨ་ནི་འོ་40པ་དེ་ཀོང་ཀ་ན། 41པ་པ་ཀ་པ་ལ། 42པ་ཏམ་པ་ཀ། 43པ་བི་ན་ས། བི་ན་ས། 44པ་སུ་ཏ་ཀོ་ལི། སུ་ཏ་ལོ་ཀི། 45པ་དྷརྨ་ཀིརྟི། འོ་ད་དཔེ་ཆོས་ཀྱི་གྲགས་པ་དེ་ཡ་དེ་ནི་གྲུབ་ཆེན་84གི་གྲས་ལ་འདུག་བ། ནམ་རྒྱུན་ང་ཚོ་མཐོང་ཆུང་བཏང་ཡ་ཡོད་མ་རེད་དེ། འགའ་ཤས་ཀྱིས་ཚད་མ་རིག་པ། ད་ཚད་མ་རིག་པ་རེད་མ་གཏོགས་གཞན་གའི་སློབ་དཔོན་འདི་ལ་ཡ་དཔེ་རྟོགས་པ་དེ་འདྲ་གའི་ཨ་ཡོད་ན། ད་ཚད་མ་རིག་པ་དེ་ཕན་ཐོགས་ཞེ་དྲག་ཡོད་མ་རེད་འདུག་ལ་ཆེ་ཆེ་ང་ཚོ་ནམ་རྒྱུན་བཤད་ཡ་ཡོད་རེད་བ། འོ་ད་འདི་ཚོ་ད་སྡིག་པ་ཆེན་པོ་རེད། འདི་བཞིན་ད་འདི་ཚོ་མི་མདོ་སྔགས་ཡོངས་རྫོགས་ལ་མཁས་པ་འདི་ནང་ནས་ཚད་མའི་གཞུང་ལ་མཁས་པ་བསྟན་བཅོས་ཆེན་པོ་མཛད་རེད་བ་ད། འོ་ཚད་མ་རྣམ་འགྲེལ་ལ་སོགས་པ་དེ་ཚོ་མཛད་པ་རེད་བ། ཁོང་གི་དྷརྨ་ཀིརྟི་ཚོ་སྐད་གྲགས་ཆེན་པོ་རེད་བ། འོ་འདི་བྱས་ཁོང་ཡང་ད་དེ་གྲུབ་ཐོབ་84གི་ནང་ནས་44པ་དེ་རེད་འདུག་བ། 45པ་དེ་རེད་འདུག་བ། 45པ་བྱས། ད་46པ་དེ་ཀུ་མ་ར་བྱས། ཨ་ནི་47པ་དེ་ཚེམ་བུ་པ་བྱས། 48པ་ནི་ལ་པ། 49པ་པདྨ་ཀ་ར། འོ་ད་དེ་རེད། ད་49པ་དེ། ཨང་གྲངས་49པ་དེ་ནི་པདྨ་ཀ་ར་ཟེར། ད་སློབ་དཔོན་ཆེན་པོ་དེ་ནི་པདྨ་འབྱུང་གནས། ད་ཁོང་ཨ་ནི་ད་བོད་ལ་བཀའ་དྲིན་ཆེན་པོ་རེད་བ། ད་བཀའ་དྲིན་ཆེན་པོ་གནང་བྱས་ནི་བོད་ལ་ཡ་དངོས་གནས་ད་དེ་ལོ་རྒྱུས་མང་ཆེ་མཁྱེན་གྱི་རེད། དམིགས་བསལ་ཞུ་དགོས་ཡ་ཞེ་དྲག་མི་འདུག་ཡིན་ནའི་ད་གང་ཅི་བོད་ལ་ཡ་བཀའ་དྲིན་ཆེན་པོ་ཞེ་དྲག་རེད། འོ་ཐོག་མར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་ནི་མར་ཕ་ཇ་མར་ཁ་ས་ཇ་ཁ་ས་མཁན་ཆེན་ཞི་བ་འཚོ་བོད་ལ་གདན་འདྲེན་ཞུས། མཁན་ཆེན་ཞི་བ་འཚོ་བོད་ལ་གདན་འདྲེན་ཞུས་རྗེས་ཨ་ནི་བོད་ལ་ད་རབ་བྱུང་གི་སྡེ་བཙུགས་ཡ་དང་ད་ག་ནང་བཞིན་ནང་པའི་ཆོས་སྤེལ་ཡ་གི་ཐབས་ཤེས་གནང་དུས་ཨ་ནི་ཁྱོན་ནས་རང་སྤེལ་མ་ཐུབ་པ་བྱས། ཨ་ནི་དེ་ད་ལྷ་ཀླུ་གཞི་བདག་ལ་སོགས་པ་དེ་ཚོ་གི་དེ་ནི་དཔེ་འདྲ་མི་འདྲ་གནོད་པ་སྐྱེལ་བྱས། འོ་དེ་འདྲ་བྱས་ནས་ཁྱོན་ནས་རང་དཀའ་ལས་ཁག་པོ་ཞེ་པོ་ཆགས་དུས་ཨ་ནི་ཕལ་ཆེར་ད་ཁོང་ཕར་ལོག་ཕེབས་དགོས་ཡ་གི་ཕལ་ཆེར་དེ་འདྲའི་གི་ཕལ་ཆེར་གནས་ཚུལ་འདྲ་བྱུང་ཡིན་ས་རེད། འོ་ད་གང་ཅི་དེ་ནས་གཞུག་ལ་ཡ་སློབ་དཔོན་པདྨ་འབྱུང་གནས་ཚུར་གདན་འདྲེན་ཞུས་བྱས་ཨ་ནི་ཁོང་གིས་དེ་ནས་འོ་ད་ལྷ་ཀླུ་གཞི་བདག་དེ་ཚོ་དེ་ནས་དཔེ་དམ་ལ་བཏགས་བྱས། འོ་དེ་འདྲ་བྱས་ནས་ཨ་ནི་གཞི་ནས་ནང་པའི་ཆོས་དེ་དེ་ནས་ད་བཙུགས་ཐུབ་པ་འོ་དེ་འདྲ་རེད། དེ་འདྲ་ཡིན་ཙང་ད་ཧ་ཅང་གི་ད་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ནི་ད་བཀའ་དྲིན་ཆེན་པོ་ཞེ་པོ་རེད། འོ་འདི་བཀའ་དྲིན་ཆེན་པོ་དེ་ཡང་རྙིང་མ་གཅིག་པོ་ལ་བཀའ་དྲིན་ཆེན་པོ་མ་རེད། འདི། འོ་ས་སྐྱ། རྙིང་མ། བཀའ་བརྒྱུད། ས་སྐྱ། དགེ་ལུགས། ཇོ་ནང་། ད་གང་འདྲ་གང་ཆོས་བརྒྱུད་ཆེ་ཕྲ་ཆུང་གསུམ་གང་ག་ལ་ད་ཧང་སང་ཡ་གི་སྐད་གྲགས་ཆེན་པོ་རེད་མ་གཏོགས་ཡང་དེ་འགའ་ཤས་ཀྱི་ཡང་བསམ་བློ་ལོག་པ་འཁོར་བྱས་ད་དེ་ཡང་རྙིང་མ་གི་ད་དཔེ་ག་སོར་ད་ཆོས་བརྒྱུད་སྲོལ་གཏོད་པ་བ་དེ་རེད། ང་ཚོ་ལ་ཁེ་འབྲེལ་བ་ཡོད་མ་རེད་བསམ་བསམ་དེ་འདྲ་ཡོང་སྲིད་ཀྱི་རེད། དེ་ནོར་འཁྲུལ་རེད། དེ་ནི་ད་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་སངས་རྒྱས་ཀྱི་བསྟན་པ་ཡོངས་རྫོགས་ལ་ཧ་ཅང་གི་བཀའ་དྲིན་ཆེན་པོ་རེད། འོ་འདུག་བྱས། ད་པདྨ་ཀ་ར་ཟེར་ད་ཞིག་ཞུ་དགོས་པ་དེ་རེད་དོ། ནི་50་པ་དེ་སེ་འདྲ་པ་རེད། སེ་འདྲ་པ་བྱས། ནི་51་པ་དེ་མི་ན་ར་བ་ཟེར་དེ་རེད་དོ། ཨ་ནི་52་པ་སྤྲིན་གྱི་ཤུགས་ཅན། 53་པ་ཀ་རུ་པ། 54་པ་སྒྲ་སི་རི་པ། 55་པ་ཨ་ནན་ཏ། 56་པ་སེང་གེ་པ། 57་པ་ཟླ་བ་བཟང་པོ། 58་པ་ཀུན་དགའ་སྙིང་པོ། 59་པ་59་པ་ཟླ་བ་གྲགས་པ། འོ་བྱས་ཙང་ད་དཔལ་ལྡན་ཟླ་བ་གྲགས་པ། ད་ཡང་འགའ་ཤས་ཀྱིས་བྱས་ཙང་ང་ཚོ་དྲན་གྱི་རེད། ད་དཔལ་ལྡན་ཟླ་བ་གྲགས་པ་ད་དཔེ་ད་དགེ་སློང་ཚུལ་ཁྲིམས་རྣམ་པར་དག་པ་ནི་མདོ་དང་སྔགས་ཡོངས་རྫོགས་ལ་མཁས་པ་ཆེན་པོ། མདོ་སྔགས་ཀྱི་བསྟན་བཅོས་མང་པོ་མཛད། ང་རང་ཚོ་ནམ་རྒྱུན་སློབ་གཉེར་བྱེད་ཡག་གི་ད་དཔེ་ཆ་གྲགས་ཆེ་ཤོས་ད་ཅིག་དབུ་མ་ལ་འཇུག་པ་ཟེར་དུས་ཁོང་གིས་མཛད་རེད་པ་ད། འོ་རྩ་བ་ཤེས་རབ་ཀྱི་འགྲེལ་པ་དབུ་མ་རྩ་དབུ་མ་ལ་འཇུག་པ་དང་འོ་དེ་ག་ནང་བཞིན་གྱི་ད་དཔེ་ཆ་མང་པོ་ད། འོ་ཁོང་གིས་སྔགས་ཀྱི་བསྟན་བཅོས་མང་པོ་མཛད་ཡོད་པ་སྐད་གྲགས་ཆེན་པོ། འོ་དེ་ཚོ་བྱས་ཙང་ད་ང་རང་ཚོ་དེ་འབྲེལ་བ་ཤུགས་ཆེན་པོ་ཡོད་རེད། འོ་དེ་ཡིན་ཙང་ད་འོ་ཁོང་ཡང་དཔེ་གྲུབ་ཐོབ་ད་གྲུབ་ཆེན་84་གི་ནང་གི་དེ་ནི་ཨང་ཀི་59་པ་དེ་རེད་འདུག་བ། འོ་དེ་ཚོ་མཁྱེན་དགོས་རེད། ཡང་འགའ་ཤས་ཀྱི་བསམ་པ་ལ་ད་མདོ་སྔགས་ལ་མཁས་པ་རེད་དེ་ནས་ནུས་པ་གང་ཡོད་མ་རེད་བསམ་ཙང་དེ་འདྲ་དྲན་སྲིད་ཀྱི་རེད། འོ་དེ་ཚོ་ནོར་འཁྲུལ་རེད། དེ་ཡིན་ཙང་ད་འདི་དཔེ་ཆ་ཁོ་རང་ནང་འདུག་བ། ངས་ཡང་ན་བཤད་དེ་ད་གིན་ཞུས་པ་ནང་བཞིན་རེད། རྒྱ་གར་གྱི་སློབ་དཔོན་ཆེན་པོ་པདྨ་ཁ་ས་རྡོ་རྗེ་གདན་པའི་གི་གསོལ་འདེབས་དེ་གཞི་བཞག་བྱས་ནས་མར་བང་རིམ་བཞིན་བསྒྲིགས་ནས་བཤད་ཀྱི་ཡོད། འོ་འདུག་བྱས་ད་ཟླ་བ་གྲགས་པ། འོ་དཔལ་ལྡན་ཟླ་བ་གྲགས་པ་གི་ཡ་དཔེ་དེ་ནི་ག་སོགས་རེད། ཕ་དྲུས་མ་ལས་འོ་མ་བཞོས་པ་ཟེར་ཏེ་ང་ཚོ་མི་གི་ཡོད་མཇུག་ལ་ཡོད་པ། ཚིག་གསལ་གྱི་མཇུག་དེ་ལ་ཡོད་པ། འོ་དེ་ཡིན་ཙང་། རི་མོར་བྲིས་པའི་ཕ་དྲུས་མ་ལས་འོ་མ་བཞོས་པ་བྱས་ཙང་དཔེ་ཆ་ནང་ལ་ཡ། ག་རེ་ཟེར་བ་ཟེར་ན། དཔལ་ལྡན་ཟླ་བ་གྲགས་པ་གིས་ཨ་ནི་ག་སོགས་རེད། ཕ་དྲུས་མ་ཟེར་དེ་ད་སྤུ་གུ་ཁྲིད་པའི་གི་ད་ག་སོགས་རེད། བེའུ་ཁྲིད་པའི་གི་ཕ་དེ་ལ་ཕ་དྲུས་མ་ཟེར་རེད་བ། སྤུ་གུ་ཡོད་པའི་ད་གང་ཅི་ཁ་ཐུག་བཤད་པ་ན་སྤུ་གུ་ཡོད་པའི་གི་དེ་ནི་ད་དེ་རེད་ཕ་དེ་རེད་བ། འོ་བེའུ་ཁྲིད་པའི་ད་ཕ་དེ། འོ་དེ་འདྲ་དེ་ལ་ཕ་དྲུས་མ་ཟེར་གི་རེད། བྱས་ཙང་དེ་འདྲའི་གི་ཕ་དྲུས་མ་ཟེར་དེ་འདྲའི་རི་མོ་བྲིས་བྱས། བྲང་ལ་ཡང་རི་མོ་བྲིས་བྱས། དེ་འདྲ་ཡོད་ས་རེད་བ། དེ་ལས་འོ་མ་བཞོས་པ་ཡིན་ཟེར་བ་ད། ད་གྲུབ་ཐོབ་མེད་ན་དེ་འདྲ་བཞོ་ཐུབ་མ་རེད་བ། ཨ་ལས་རེད་བ། ཕ་དྲུས་མ་ལས་འོ་མ་བཞོ་ཡ་ཁྱོན་ནས་ཡོད་མ་རེད་བ། འོ་དེ་འདྲ་ཡིན་ཙང་བྱས་ཙང་ཁོང་གྲུབ་ཐོབ་ཡིན་པའི་རྟགས་མཚན་དེ་རེད། དེ་བྱས། ད་60་པ་དེ་སྨྲྀ་ཏི་པ་ཞེས་ཞུ་ཡ་ཞིག་འདུག་སྨྲྀ་ཏི་པ། འོ་སྨྲྀ་ཏི་པ། ད་དེ་ངའི་བསམ་པ་ལ་དེ་སྨྲྀ་ཏི་པ་ཟེར་དེ་དཔེ་ཆ་ནང་འདུག་དེ་དེ་ག་འདྲ་ཡིན་ན་དག་ཆ་དེ་ནོར་མེད་འགྲོ་བསམ་ཙང་ད་ང་མེ་ཏི་རི་པ་ཟེར་བྱས་པ། མེ་ཏི་རི་པ་ཟེར་བྱས་པ། བྱམས་པ་ཟེར་བྱས་འོ་དེ་དེ་དང་ནོར་མེད་འགྲོ་དྲན། ད་ཡིན་ནའི་ང་རང་གཅིག་བྱས་ན་ང་རང་ནོར་ཡིན་སྲིད། ད་དེ་ངའི་དོགས་གཅོད་ཙམ་ཡིན། དེ་ལ་ཅིག་དེ་བརྟག་དཔྱད་ཞིག་གནང་དང་རེད་བ། འོ་དེ་ནང་ལ་སྨྲྀ་ཏི་པ། ས་མ་བཏགས་སྨ་དང་སྨྲྀ། ད་འོ་ཀ་ར་བཏགས་ཀྲ་གི་གུ་ཀྲི་ས་ཏི་པ་སྨྲྀ་ཏི་པ། འོ་དེ་འདྲ་ཞིག་འདུག་བ། ད་ཡིན་ན་དེ་མེ་ཏི་རི་པ་ཟེར་ཞིག་འདུག་བ། རྒྱ་གར་གྱི་སྐད་ལ་མེ་ཏི་རི་པ། འོ་དེ་མེད་འགྲོ་དྲན་གྱི་འདུག་འོ་ད་ལྟ་དེ་ཡོད་བ་ང་ཚོ། ད་བོད་སྐད་ནང་ལ་ཚིག་འདྲ་མ་འདྲ་སྨྲྀ་ཏི་པ་ཡིན་ཟེར་ར་སྨྲྀ་ཏི་པ་ཟེར་ར་དེ་སྨྲྀ་ཏི་པ་མ་རེད། མེ་ཏི་རི་པ། མེ་ཏི་རི་པ། ང་ཚོ་ད་ལྟ་འོ་དེ་ནས་ཁ་ས་ཁ་ས་ད་མཚན་འདི་ཆེ་འགྲོ་ཅིག་འདུག་རྗེ་བཙུན་མི་ལ་རས་པའི་གི་དེ་ནི་ཁ་ས་བླ་མ་རྗེ་མར་པ། འོ་རྗེ་མར་པའི་བླ་མ་ཅིག་རེད་བ། ཕྱག་ཆེན་གྱི་གདམས་པ་དེ་ཚོ་ཞུ་ས་གི་བླ་མ་མེ་ཏི་རི་པ་ཟེར་ཞུ་བ། འོ་དེ་མེད་འགྲོ་བསམ་ང་དེ་འདྲ་ དོགས་པ་ཅིག་ཡོད། ད་ཡིན་ན་དེ་ཏན་ཏན་ཐག་ཆོད་པ་བཤད་ཐུབ་པ་མེད་ད། དེ་འདྲ་བྱས། ད་དེ་ནས་ཨ་ནི་61་པ་དེ་ཀརྣ་པ་ཟེར་དེ་ཀརྣ་པ་ཞུ་ཡ་ཞིག་འདུག་དེ་རེད་ཤག་ཨ་ནི་62་པ་ཨ་བ་དྷུ་ཏི་པ་དེ་སྐད་གྲགས་ཆེན་པོ་རེད། 63་པ་ཨཱཙཱརྱ་པ། 64་པ་ཤཱཀྱ་བཤེས་གཉེན། དེ་སྐད་གྲགས་ཆེན་པོ་རེད། 65་པ་ཙནྡྲ་ལི། 66་པ་གླུ་དབྱངས་མཁན། 67་པ་བྷ་ག་ལ་ན། 68་པ་སྒྲ་མཁན་ཞབས། 69་པ་ཀོན་ཏམ་ལི། 70་པ་ཙ་པ་རི། 71་པ་ས་ཡ་ལི། 72་པ་ཉི་མ་སྦས་པ། ད་ཉི་མ་སྦས་པ་དེ་དཔེ་མི་སྲིད་པའི་སྐད་གྲགས་ཆེན་པོ་རེད་ཡང་། འོ་ད་སྒྲོལ་མའི་ཞལ་དངོས་སུ་གཟིགས་ནས་ནི་སྒྲོལ་མའི་གི་སྒྲུབ་ཐབས་དེ་འདྲ་མང་པོ་མཛད། འགྲེལ་པ་དང་དེ་འདྲ་མང་པོ་མཛད་ཡོད་རེད། ད་བསྟན་བཅོས་ནང་ལ་གཟིགས་དང་། དཔེ་མི་སྲིད་སྐད་གྲགས་ཆེན་པོ་རེད། སྒྲོལ་མའི་སྐོར་ད་གཞུང་མ་གཟིགས་དགོས་ཡོད་ན་ཁོང་གི་དེ་ལ་ཡང་ཁུངས་གཏུགས་དགོས་རེད། འོ་ད་དེ་བྱས་ནས་འདི་དཔེ་མི་སྲིད་སྐད་གྲགས་ཆེན་པོ་རེད། འོ་དེ་བྱས། དེ་ནས་73་པ་ངག་གི་དབང་ཕྱུག 74་པ་ཧི་ལ་པ། 75་པ་ཀ་ལ་ཀ། 76་པ་ཀུ་བུ་ཅ། 77་པ་སེང་གེ་པ། 78་པ་འཕགས་པ་ཐོགས་མེད། ད་ལས་ཡང་འཕགས་པ་ཐོགས་མེད་འདུག་བ། འོ་ད་འཕགས་པ་ཐོགས་མེད་དེ་བས་སངས་རྒྱས་ཀྱི་ལུང་དངོས་ལུང་བསྟན་པའི་དེ་ནི་ཤིང་རྟ་ཆེན་པོ་རྣམ་པ་གཉིས། ཤིང་རྟ་ཆེན་པོ་རྣམ་གཉིས་ཟེར་གྱི་བ། ཀླུ་སྒྲུབ་དང་ཐོགས་མེད་ཤིང་རྟ། ཀླུ་སྒྲུབ་དེ་དེ་ནི་དབུ་མ་པའི་ཤིང་རྟ་ཆེན་པོ་བྱས། ཨ་ནི་ཐོགས་མེད་དེ་སེམས་ཙམ་པའི་ཤིང་རྟ་ཆེན་པོ་བྱས། སངས་རྒྱས་རང་གི་ཞལ། སངས་རྒྱས་རང་གིས་ལུང་བསྟན་པའི་གི་ནི་བླ་མ་ཁྱད་དུ་འཕགས་པ། འོ་ད་གང་ཅི་ད་གྲུབ་ཐོབ་84་གི་ནང་ནས་78་པ་དེ་རེད་འདུག་བ། འོ་དེ་ཚོ་ཡང་མཁྱེན་དགོས་རེད་ཡང་། དེ་ཡང་དཔེ་དགེ་སློང་ཚུལ་ཁྲིམས་རྣམ་དག་རེད། འོ་འདུག་བྱས་ནས་ནཱ་ལེནྡྲའི་དཔེ་ནཱ་ལེནྡྲའི་མཁས་པ་ཆེན་པོ་རེད། འོ་དེ་འདྲ་བྱས་ནས་ད་ཁོང་ཡང་དཔེ་ད་རྫུ་འཕྲུལ་གྱི་སྟོབས་ཀྱིས་དེ་ནི་དགའ་ལྡན་ལ་ཕེབས་ནས་ནི་རྗེ་བཙུན་བྱམས་པ་མགོན་པོའི་སྐུ་མདུན་ནས་དེ་ནི་བྱམས་ཆོས་སྡེ་ལྔ་གསན་ནས་ནི་མར་མི་ཡུལ་ལ་ནི་བྱམས་ཆོས་སྡེ་ལྔ་མར་བསྣམས་ཡོང་མཁན་དེ་ཁོང་རེད་བ། ད་རྫུ་འཕྲུལ་མེད་ན་ནི་དགའ་ལྡན་ལ་འགྲོ་ཐུབ་ཀྱི་མ་རེད་བ། འོ་འདུག་སེ་རེད། འོ་དེ་ཡིན་ཙང་ད་གྲུབ་ཐོབ་84་གི་ནང་གི་78་པ་དེ་རེད་ཤག་ད་79་པ་དེ་ནཱ་ཐ་པ། ཨ་ནི་80་པ་དེ་གླིང་བུ་མཁན། 81་པ་ས་ར་ཧ། ད་དེ་ཡང་ས་ར་ཧ་ཟེར་གཅིག་འདུག་དེ་ག་འདྲ་ཡིན་ན་མི་ཤེས། འོ་དེ་བྱས། ད་དེ་ནས་ཨ་ནི་82་པ་ས་ར་སུ་ཀ། 83་པ་ཀ་ལ་ལམ་གེ། 84་པ་བ་ཡ་ནི། 85་པ་མེ་ཏོག་པ། ད་དེ་བྱེད་དུས་དེ་མ་གྲངས་ཀ་འདུག་རྒྱག་ཡོང་དུས་གང་ཚེ་འདི་ནང་ལ་ཅིག་ཆད་ལྷག་ཅིག་ཡོང་གི་འདུག་དེ་ཡིན་དུས་ན་རྣམ་པ་ཚོ་གིས་འདི་ལ་ཡ་བརྟག་དཔྱད་བྱས། དེ་ན་གྲུབ་ཐོབ་84་ཟེར་གི་རེད་བ། ཡིན་ན་ད་མ་རྩིས་ཡོང་དུས་85་ར་ཅིག་སླེབས་ཡོང་གི་འདུག་ད་དེ་ནས་གཅིག་དེ་ཐོལ་པ་ལྷག་ཡིན་ས་རེད། ད་ག་རེ་ལྷག་ཡིན་ན་མི་ཤེས། དེ་ཡིན་ཙང་རྣམ་པ་ཚོ་གིས་དེ་མ་ཡག་པོ་བྱས་ནས་བརྟག་དཔྱད་གནང་བྱས་འདི་ནང་ནས་ག་རེ་ཆད་ལྷག་ག་རེ་བྱུང་བ་དེ་ཡར་མར་ཅིག་ཞིབ་འཇུག་ཅིག་གནང་ན་ཡག་པོ་འདུག་དེ་བྱས་ད་ང་དུས་ཚོད་མི་འདུག་དེ་འདྲ་བྱས་ནས་ད་དེ་གཞུག་མ་མ་འོངས་པ་ལ་རྣམ་པ་ཚོ་གིས་ནི་དེ་ལ་ཞིབ་འཇུག་ཅིག་གནང་ཐུབ་ན་ཡག་པོ་འདུག་ད་ངས་གྲངས་ཀ་རྒྱག་ཡོང་དུས་85་སླེབས་ཀྱི་འདུག་དེ་ནང་ལ་མིང་གཉིས་གཉིས་བྱས་པ་དེ་འདྲ་ད་གིན་ཡོང་གི་འདུག་བ། ཐེངས་མ་གཉིས་བྱུང་སོང་བ། ས་ར་ཧ་ལན་གཉིས་ཡོང་གི་འདུག་བ། ཤཱནྟི་པ་ཐེངས་མ་གཉིས་ཡོང་གི་འདུག་བ། འོ་ད་དེ་འདྲའི་ནང་ནས་ཆད་ལྷག་བྱུང་ཡིན་གྱི་རེད་བ། ལྷག་ཡིན་གྱི་རེད་ཕལ་ཆེར། ཡིན་སྲིད་ཀྱི་རེད། དེ་འདྲ་བྱས། འོ་དེ་འདྲ་བྱས་ནས་ད་དེ་ལ་དོགས་གཅོད་ད་ངས་དོགས་གཅོད་ཅིག་བྱས་འདུག་བ། ངས་ཚིག་མཛོད་ནང་ལ་ཡ། འོ་སེང་གེ་པ་ཚིག་དེ་ལན་གཉིས་བྱུང་ཤག་དེ། འོ། དེ་བྱས། ད་སེང་གེ་པ་དེ་ཕལ་ཆེར་ཡང་མིན་ན་སེང་གེ་པ་དེ་ལན་གཉིས་བྱུང་ཡ་དེ་ནོར་ཡིན་གྱི་རེད་དྲན་འདུག་ས་ར་ཧ་ལན་གཉིས་བྱས། ཨ་ནི། ཁོ་རེ། ཤཱནྟི་པ་ལན་གཉིས་བྱས། ད་སེང་གེ་པ་ལན་གཉིས་བྱས། འདི་འདྲ་བྱས་ནས་ཡོང་གི་འདུག་བ། ད་དེ་ཕལ་ཆེར་སེང་གེ་པ་ཟེར་དེ་ཆད་ལྷག་བྱུང་མེད་འགྲོ་དྲན་དེ་བྱས། འོ་དེ་བྱས། ད་དེ་ནས་ཨ་ནི་ད་གྲུབ་ཐོབ་84་གི་ནང་ལ་ཨ་ནི་བུད་མེད། ཡོངས་གྲགས་བྱས་ན་བུད་མེད་བཞི་ཡོད་རེད། འདི་འདྲ་བྱས་ནས་ཨ་ནི་གསུང་གི་འདུག་བ། ད་དེ་ཡིན་དུས་ད་ཕལ་ཆེར་ངས་བུད་མེད་བཞི་དེ་ནང་ནས་ཕལ་ཆེར་ད་ད་ལྟ་དེ་ལམ་སང་84་ནང་ནས་ད་མཚན་དེ་མ་འདྲ་བ་ཡིན་ཙང་དེ་འདི་བུད་མེད་རེད་འདི་བུད་མེད་རེད་ཟེར་ལབ་ཐུབ་ཁག་པོ་འདུག་ད་ཡིན་ན་ཡང་སློབ་དཔོན་མི་འཇིགས་པ་སྦྱིན་པ་དཔལ་གྱིས་མཛད་པའི་གྲུབ་ཐོབ་84་གི་ལོ་རྒྱུས་ཤིག་འདུག་བ། དེའི་ནང་ལ་ཡང་བྱས་པ་ཡིན་ན་ད་གྲུབ་ཐོབ་84་ནང་ནས་ནི་བུད་མེད་བཞི་འདུག་བ། ག་རེ་རེད་ཟེར་ན། མ་ཎི་བྷ་དྲ་ཟེར། མ་ཎི་བྷ་དྲ་ཟེར་དེ་བུད་མེད་རེད་ཤག་ད་གང་ཅི་འདི་ཨ་ནི་བུད་མེད་བྱས། མེ་ཁ་ལ་ཟེར་དེ་མེ་ཁ་ལ་ཟེར་དེ་བུད་མེད་རེད་ཤག་ ཨ་ནི་ཀན་ཁལ་ཟེར་དེ། ཀ་ན་ཁལ་ཟེར་བ། ཀ་ན་ཁལ་ཀན་ཁལ་ཟེར་དེ་དེ་ཡང་བུད་མེད་རེད་ཤག་ཨ་ནི་ལཀ་ཤི་མི་ཀ་ར། ཨོ་ལཀ་ཤི་མི་ཀ་ར་ཟེར་དེ་བུད་མེད་རེད་ཤག་ད་ལཀ་ཤི་མི་ཀ་ར་ཟེར་དེ་ཨ་ནི་འདི་རེད་ད། ད་ང་ཚོ་སློབ་དཔོན་མ་རེད། རྒྱལ་པོ་ཨིནྡྲ་བྷུ་ཏི་གི་ཨ་ནི་ལྕམ་སྲིང་ཡིན། ཁོང་གི་སྲིང་མོ། ཨོ་དེ་འདྲ་ཅིག་དཔེ་ཆ་ནང་དེ་འདྲ་ཐོན་གི་འདུག་བ། བྱས་ཙང་ལཀ་ཤི་མི་ཀ་ར་ཟེར་དེ་རྒྱལ་པོ་ཨིནྡྲ་བྷུ་ཏི་གི་སྲིང་མོ་རེད། དཔེ་ཆ་འདི་ཡང་ད་གྲུབ་ཐོབ་84གི་ལོ་རྒྱུས་གསོལ་འདེབས་དེ་མ་རེད། ལོ་རྒྱུས་དེ་ནང་ལ། སློབ་དཔོན་མི་འཇིགས་པ་སྦྱིན་པ་དཔལ་གྱིས་མཛད་པའི་རྒྱ་གར་གྱི་སློབ་དཔོན་ཆེན་པོ་མི་འཇིགས་པ་སྦྱིན་པ་དཔལ་གྱིས་མཛད་པའི་ཨ་ནི་གྲུབ་ཐོབ་84གི་ལོ་རྒྱུས་ནང་ལ་ཡང་། ཨ་ནི་ལཀ་ཤི་མི་ཀ་ར་ཟེར་དེ་རྒྱལ་པོ་ཨིནྡྲ་བྷུ་ཏི་གི་ལྕམ་སྲིང་རེད་གསུངས་ཡོད་ད་དེ། འོ་དེ་འདྲ་བྱས་ད་གང་ཅི་བུད་མེད་གྲུབ་ཐོབ་84ནང་ལ་བུད་མེད་བཞི་འདུག་བ། བུད་མེད། འོ་དེ་འདྲ་བྱས་འདི་ཡང་མཁྱེན་དགོས་རེད་ཨ། འོ་དེ་འདྲ་རབ་མཁྱེན་བྱས་ན་ཡག་པོ་འདུག་བ། ད་བུད་མེད་བཞི་དེ་ད་ཡང་བསྐྱར་ཞུ་གི་ཡིན་ད། མ་ཎི་བྷ་དྲ། མེ་ཁ་ལ། ཀ་ན་ཁ་ལ། ལཀ་ཤི་མི་ཀ་ར། འོ་དེ་འདྲ་བྱས་ནས་བཞི་དེ་རེད་ད། འོ་དེ་འདྲ་རབ་བྱས་བྱས་ད་ཕལ་ཆེར། ད་དེ་འདྲ་ར་ཟེར་དེ་རིང་དེ་འདྲ་ར་བཞག་བཞག་ན་ཡག་ས་རེད་ད། འོ་ཡ་ཨ་ནི་ཐུགས་རྗེ་ཆེ།